འོ་ལགས་སོ། ད་དེ་རིང་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བློ་བཟང་རྡོ་རྗེ་ལགས། དེ་ནས་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས་གྲོགས་ཁྱེད་ལ། དེ་ནས་ད་ན་ཕ་གི་ཆུ་ཚོད་8་དང་ཕྱེད་ཀ་ཙམ་ཞིག་ད་ན་འགོ་ཚུགས་ཚར་མི་འདུག་ཕ་གི་བལ་པོ་འདི་ཚོ་རང་དང་འདི་ལ་ལངས་བསྡད་ཤག་ཨ་ནི་ད་དེ་རིང་གཙོ་བོ་ཆེ་ཤོས་འདི་ནས་ད་རེས་ཕ་གི་ཚོགས་པའི་གི་གོ་སྒྲིག་གི་ཐོག་ནས་འདི་ནས་ཡོང་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་དེ་མདོར་བསྡུས་ཤིག་གསུངས་རོགས་གནང་། ཨོ་དེ་རིང་ད་ང་ཚོ་འདིར་ཡོང་དགོས་ཡ་དེ་ད་སྤྱིར་བཏང་གི་ཆོས་དད་རང་མོས་དང་འགྲོ་བ་མིའི་ཐོབ་ཐང་། དེ་ནས་བོད་པའི་སྤྱི་ཚོགས་ནང་ནས་སྤྱི་ཚོགས་དབྱེ་འབྱེད་ཤུགས་ཆེན་པོ་ཅིག་བྱས་ནས་ད་ལོ་20་ཆགས་འགྲོ་གི་ཡོད། ཆགས་སོང་རེད། ད་ལྟ་ཡིན་ན་བྱས་དང་བྱེད་བཞིན་པ་རེད། དེ་ག་ནང་བཞིན་འདི་གི་ཡིག་ཆ་འདི་དེ་ནས་2016་དེ་ཏཱ་ལའི་བླ་མ་དེ་ནས་སེ་ར་དང་དགའ་ལྡན་འབྲས་སྤུངས་དུ་བ་ལ་འགྲོ་དུས་དེ་ནས་ཁོ་ལྷ་དང་རྒྱ་དང་དེ་ཁོ་མི་ན་འགྲོ་བ་དེ་ཞུགས། དེ་ནས་ཡིག་ཆ་འདི་ཚོ་འགྲེམས་སྤེལ་བྱས་ན། འདི་འདྲའི་བྱས་དེ་ནས་གྲྭ་པ་ཐམས་ཅད་ཀྱིས་དེ་ན་བལྟ་ཡག་འོ་རེད། དེ་འདྲའི་བཟོ་ད་དེ་འདྲའི་བྱས་དེ་ནས་ཅིག་སྤྱི་ཚོགས་དབྱེ་འབྱེད་ཚུར་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ནས་ང་ཚོ་གིས་སྤྱི་ཚོགས་དབྱེ་འབྱེད་དེ་མ་བྱེད་རོགས་གྱིས། དེ་ནས་ཆོས་ལ་ཕན་གྱི་མི་འདུག་འཇིག་རྟེན་ལ་ཕན་གྱི་མི་འདུག་དེ་ནས་ད་ལྟ་བོད་མི་མང་ལ་ཕན་གྱི་མི་འདུག་མ་འོངས་པ་ལ་བོད་མི་མང་ལ་ཕན་ཡག་གི་ལས་ཀ་ཅིག་རེད་མི་འདུག་དེ་ཡིན་དུས་དེ་ནས་འདི་མཚམས་འཇོག་བྱེད་དགོས་ཀྱི་འདུག་ཁྱོད་འདི་འདྲ་ཅིག་མ་བྱེད་རོགས་གྱིས་ཟེར་ནས་ད་ཅིག་ང་ཚོ་ཞི་བ་ཐོན་ནས་ལོ་མང་པོ་ཆགས་ཚར་བ་རེད། དེ་ད་ད་ལྟ་མུ་མཐུད་ནས་དེ་ནི་ཅིག་ཁོ་རང་གི་ལག་ལེན་བསྟར་བསྡད་ཀྱི་ཡོད་དུས། ད་ལྟ་ད་ང་ཚོ་གིས་ན་དེ་ནི་མུ་མཐུད་ནས་དེ་བདེན་པ་ར་སྤྲོད་བྱེད་ཡ། འོ་དེ་འདྲ་རེད། དེ་ནས་དེ་རིང་སྤྱིར་བཏང་ཁོ་ཨ་མི་རི་ཀ་ཟེར་ཡ་དེ་ཆོས་དད་རང་མོས་ཡོད་ས་དང་འགྲོ་བ་མིའི་ཐོབ་ཐང་ཡོད་ས་དམངས་གཙོ་གི་རྒྱལ་ཁབ་ཚད་དང་ལྡན་པ་ཅིག་དེ་འདྲ་རེད། རེད་དེ། འདི་ན་དེ་ནས་ཨ་མི་རི་ཀ་གི་དེའི་ཁང་པ་དེ། དེ་ནས་ཞི་བདེ་གི་ལྟེ་གནས་ཁང་འདྲ་པོ་ཅིག་ལབ་འདུག་བ། དེའི་ནང་ལོགས་ལ་ཁོ་དེ་ནས་ཕིས་ཟེར་ད་ཅིག་ཞི་བདེ་དེ་འདྲའི་གི་དེ་ནས་སྐད་ཆ་བཤད་ཁ་དེ་འདྲ་ཡོང་གི་ཡོད་རེད་ཟེར་ནས་ད་ཁོ་དེ་གློད་གྲོལ་ཡོད་རེད། དེ་ཡིན་དུས་དེ་ནས་ང་ཚོ་གིས་ད་ཅིག་ཁོ་རང་ལ་བདེན་པ་ར་སྤྲོད། ཁྱོད་དམངས་གཙོ། འོ་ལགས་སོ་ལགས་སོ། ཨ་ནི་ད་ན་ད་སྤྱིར་བཏང་མང་པོ་ཅིག་གིས་ཨ་མ་ཅིག་ཏཱ་ལའི་བླ་མ་དེ་ས་ཆ་ག་ས་གང་འགྲོ་ཡིན་ན་ས་ཆ་དེ་ལ་བཀྲ་མ་ཤིས་པ་དང་བདེ་མི་འགྲོ་བ་མང་པོ་ཅིག་ཡོང་གི་འདུག་ཟེར་ལབ་ཀྱང་དེ་འདྲའི་ལབ་མཁན་དེ་འདྲ་ཡང་མང་པོ་འདུག་ཨ་ནི་ད་ན་ནིང་ཕ་གི་མེ་ས་ཆུ་སེ་ནང་སླེབས་འོང་དུས་ཙམ་ལ་ཡང་ཨ་ནི་ཕ་གི་མེ་ས་ཆུ་སེ་གི་དེ་ནས་མེ་ཡར་མ་རེད་པས། དེ་ནས་བཤད་ཀྱི་དུས་ཚོད་ལ་ཁེལ། ཨ་ནི་མཇལ་དར་སྤོས་བསྡད་ཡ་གི་ད་ད་རེས་ཡང་འདི་ལ་ད་མཇལ་དར་སྤོས་བཞག་དེ་ནས་ཨ་མི་རི་ཀ་ནང་ལོགས་ལ་ལོ་རྒྱུས་ནས་བྱུང་མ་མྱོང་བའི་གི་ད་ཕ་གི་ཅིག་ཕ་གི་ག་ལབ་དགོས། ད་ཅིག་ཊེ་རོ་རི་སི་ཊི་ལབ་ན་མི་འདུག་དེ་འདྲའི་གི་ཨ་ནི་དེ་འདྲའི་གི་ཕ་གི་མི་50་བསད་པའི་གི་དེ་འདྲའི་གི་སྡུག་ཅག་ཅིག་དུས་ཚོད་བར་ཁེལ་བསྡད་བཞག་དེ་ཡིན་དུས་ཙང་དེ་ཚོའི་ངོས་ནས་བསམ་ཚུལ་ག་རེ་འདུག་ལགས། ད་དེ་འདྲ་པོ་ཅིག་དངོས་གནས་ཏན་ཏན་ད་དེ་འདྲ་བརྩི་དགོས་ན་བརྩི་ཡ་མང་པོ་ཡོད་རེད། ཁོ་ཁེ་ན་ཌ་ལ་འགྲོ་དུས་ཁེ་ན་ཌ་གི་གྲོས་ཚོགས་ཀྱི་ནང་ལ་ལའང་ཊེ་རོ་རི་སི་ཊི་དེ་འདྲ་སོ་ནང་མི་གསོད་ཁྲག་སྦྱོར་གྱི་ལས་ཀ་བྱེད་ཡག་གི་དུས་ཚོད་ཏག་ཏག་ཏཱ་ལའི་ཕུ་ན་འགྲོ་བ་དང་འཁེལ་ཡོད་རེད། དེ་ག་ནང་བཞིན་གྱི་ཇ་པན་ལ་འགྲོ་དུས་ཇ་པན་ལ་ཁོ་འགྲོ་ཚར་དུས་དེ་ནས་དེ་ག་རང་དེ་ནས་ཇ་པན་ལ་ས་ཡོམ་རྒྱག་ཡག་དང་ཆུ་ལོག་རྒྱག་ཡག་གི་གོད་ཆག་མང་པོ་ཅིག་འགྲོ་ཡོད་རེད། ལ་དྭགས་ལ་འགྲོ་དུས་ལ་དྭགས་ལ་དེ་ནས་ས་ཡོམ་རྒྱབ། དེ་ག་ནང་བཞིན་གྱི་རི་ཉིལ་དེ་འདྲ་བྱས་ན་འོང་ཅིག་བཀྲ་མ་ཤིས་པ་དོན་མ་འདྲ་བ་གི་དེའི་ངན་པ་དེ་འདྲ་ཅིག་བྱུང་ཡོད་རེད། དེ་ག་ནང་བཞིན་དེ་ནས་ཨ་མི་རི་ཀ་ལ་སྔ་མ་དེ་ལོ་ཁ་ཤས་གོང་ལ་རེད། དེ་ནས་ཁེ་ན་ཊི་ཀ་དང་དེ་ནས་མེ་ས་ཆུ་སེ་དེ་ག་ནང་བཞིན་གྱི་ནིའུ་ཡོག་ནིའུ་ཇར་སི་དེ་བ་ལ་ཁོ་ཅིག་ཧ་ད་ཁ་ཤས་ལ་འགྲོ་བ་རེད། དེ་ག་རང་ལ་ཆུ་ལོག་བརྒྱབ་ནས་དེ་སྔོན་ལོ་རྒྱུས་ནང་བྱུང་མ་མྱོང་བ་དེ་རིང་དེ་ནི་ཧ་ལས་པའི་མི་མང་ལ་གོད་ཆག་དང་དཔལ་འབྱོར་ལ་གོད་ཆག་དེ་འདྲ་འགྲོ་ཡོད་རེད། ད་ད་ལྟ་ཁོ་ཁ་ཐུག་ཉིན་གུང་དེ་ལ་སླེབས་ཡོད་རེད། དེ་ནས་ཁོ་སླེབས་པ་དེ་ལ་དེ་ནས་ད་ལྟ་འོང་ཅིག་ཕ་ལོ་རི་ཌ་ལ་དེ་ནས་ད་ཁ་ཆེ་འཇིགས་སྐུལ་རིང་ལུགས་དེ་འདྲ་གིས་དེ་ནས་འོང་ཅིག་མི་50་བསད། མི་53་རྨས། དེ་ག་ནང་བཞིན་གྱི་དེ་ནས་ཅིག་དེ་འདྲའི་གི་འོང་ཅིག་གོད་ཆག་མང་པོ་ཅིག་འགྲོ་ཡོད་རེད། དེ་འདྲ་ཡིན་དུས་དེ་ནས་ཅིག་ཏཱ་ལའི་བླ་མ་ཟེར་ཡ་དེ་དངོས་གནས་དེ་དེ་འདྲ་ཅིག་བརྩི་དགོས་ན་ད་བརྩི་ཡ་མང་པོ་ཡོད་རེད། ང་ཚོ་བོད་པའི་ལོ་རྒྱུས་ནང་ནས་ད་ཁོ་མགོ་འབུར་ཚར་ནས་བཀྲ་མ་ཤིས་པ་བྱུང་བྱུང་བྱུང་དེ་རེད་བ།